ཨ་མི་རི་ཀ་གི་སྔོན་ཆད་དེ་རྩ་ཆེན་པོ་ལ་བརྩིས་ནས་ཡིན་གཅིག་མིན་གཅིག་རྒྱལ་ཁབ་ཅིག་ཡིན་ནས་བཟུང་སྟེ་དེ་གི་ས་ཆ་དེ་ལ་བརྩི་བཀུར་དགོས་ཡ་དེ་ད་དཔེ་རྩ་དོན་ཆེན་པོ་ཡིན་ཟེར་མང་པོ་བཤད་པ་རེད། ཡིན་ན་ད་སྔོན་ཆད་ཨ་རི་དེ་བཤད་མཁན་རེད། ད་ད་ལྟ་ཨ་རི་དེ་སྣང་མཁན་ཆགས་ཡོད་རེད། ལྷན་རྒྱས་རྣམ་པ་ཚོ། ད་ཌོ་ནལ་ཊམ་ཕུ་ག་རེ་ཟེར་གི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ཌོ་ནལ་ཊམ་ཕུ་གིས་ཕ་ན་མ་ཟེར་ཡ་གི་ཨ་མི་རི་ཀ་ལྷོ་བྱང་གཉིས་ཀྱི་ས་མཚམས་ཀྱི་དེ་ནས་མཚོ་གི་བདག་དབང་དེ་ཨ་རི་གིས་ཚུར་ལེན་གི་ཡིན་ཟེར་བ་རེད། དེ་ཡང་ག་རེ་ཟེར་ན་ཡང་འུ་ཐུག་ན་དམག་འཁྲུག་རྒྱག་དགོས་ན་རྒྱག་དེ་མིན་ན་སྒོར་མོ་སྤྲད་དགོས་ན་སྤྲད་ཟེར། རེད་བ། དེ་ན་གཅིག་དེ་ལས་གོ། དེ་ནས་མཚོ་གླིང་། འཁྱག་རོམ་གྱི་གླིང་ཀ། འདི་ཡང་འདི་ཨ་མི་རི་ཀ་གིས་ཚུར་ལེན་གི་ཡིན་ཟེར་བ་རེད། དེ་ཡང་དཔེ་འུ་ཐུག་ན་དམག་འཁྲུག་རྒྱག་དགོས་ཐུག་ན་རྒྱག་གི་ཡིན། དེ་མིན་ན་སྒོར་མོ་སྤྲད་ནས་ཉོ་གི་ཡིན། ཌོ་ནལ་ཊམ་ཕུ་གིས་དེ་འདྲས་བཤད་ཡོང་གི་རེད། དེ་ནས་ད་ལྟ་མི་མང་པོ་ཅིག་ཨོ་ཌོ་ནལ་ཊམ་ཕུ་ཟེར་ཡག་གི་མི་འདི་རེད་བ། ག་རེ་རེད་ཟེར་ན་འདི་གི་བསམ་བློའི་གི་ནང་ལོགས་ལ་མི་ནུས་པ་སུ་ལ་ཡོད་ན་དེ་གི་ས་གང་གང་བྱུང་མང་བྱུང་བཟུང་ཆོག་གི་འདུག་ཨ་ནི་ཉམ་ཆུང་ཚོ་ད་སྐྱབས་དང་སྐྱབས་པ་མགོན་དང་དཔུང་གཉེན་ཟེར་འདྲ་ཅིག་ད་ལས་རྒྱུ་འབྲས་ཟེར་ཅིག་ད་འདི་ལ་མི་འདུག་རེད་བ། ག་རེ་ཟེར་ན་མི་ལ་ནུས་པ་ཡོད་ན་སུས་ས་ག་རེ་བཟུང་ཐུབ་ན་བཟུང་ཆོག་ཡ་རེད་ཤག་ད། ད་ཨ་རི་ཁོ་གིས་བཟུང་གི་ཡིན་ཟེར་གི་འདུག་ཨུ་རུ་སུ་གིས་བཟུང་བསྡད་དུས་དེ་ཡང་ཡག་པོ་རེད་ཆོག་གི་རེད་ཟེར་གི་འདུག་ད། དེ་འདྲ་ཡིན་ཙང་ད་འཛམ་བུ་གླིང་གི་དེ་ནས་འཛམ་གླིང་འཁྲུག་ཆེན་གཉིས་པའི་རྗེས་སུ་བཟུང་བའི་འགྲོ་བ་མི་གི་གོ་རྟོགས་འདྲ་བོ་དང་ཉམས་མྱོང་གི་བསླབ་བྱ་དེ་རྦད་དེ་བརྗེད་ཚར་འདུག་ཟེར་ནས་ཨ་ནི་ད་མི་མང་པོ་ཅིག་གིས་ད་སྐྱོན་བརྗོད་ཚད་ལས་བརྒལ་བ་སྐྱོན་བརྗོད་ཚབས་ཆེན་པོ་བཟོ་གི་ཡོད་པའི་གི་འོ་གནས་ཚུལ་དེ་འདྲའི་འདྲ་མོ་ཅིག་རེད་ཤག་ཞུས་པ་ཡིན་ནོ། ཐུགས་རྗེ་གནང་ལྷན་རྒྱས་རྣམ་པ་ཚོ། ཡ་ད་དེ་ནས་ད་ཨ་མི་རི་ཀ་དང་ཨུ་རུ་སུ་གི་སྐོར་གྱི་འབྲེལ་བ། འདི་གི་ཚོགས་འདུ་འདི་ཆ་ཚང་འདི་ཞུས་ཚར་བ་ཡིན། ཨོ་ཡ། ཞུས་ཚར་བ་ཡིན་ཟེར་ནས་ལས་ད་དེ་རིང་ཡང་འདི་འོ་འདི་ད་ཡུཀ་རེན་རང་གི་གནད་དོན་དོན་དག་ཅིག་ཞུ་གི་ཡིན། ད་དོ་དགོང་དུས་ཚོད་ཏོག་ཙམ་ཆེན་པོ་ཆགས་ན་ཆགས་ང་ཚོ་མཉམ་དུ་ཤུགས་ཀྱིས་རྒྱག་ག་རེ་ཡིན་ཟེར་ན་ཡུཀ་རེན་གྱི་ད་ད་ལྟ་ཨ་མི་རི་ཀ་གིས་ཡུཀ་རེན་ལ་ད་རྒྱབ་སྐྱོར་དེ་ཞེ་དྲག་བཟོ་གི་མི་འདུག་བ། ད་དེ་ཡིན་དུས་སྔོན་མ་ཡིན་ན་ཡུཀ་རེན་ལ་ད་རྒྱབ་རྩ་ཆེན་པོ་རེད་བ། ཡུཀ་རེན་ཡོད་རེད་མ་རེད། ཡོ་རོབ་གླིང་ཆ་ཚང་དེ་ཡུཀ་རེན་གྱི་ད་རྒྱབ་རྩ་འདྲ་ཕལ་ཆེར་ཆགས་བསྡད་ཡོད་རེད་བ། མང་ཆེ་ཤོས་དེ། དེ་ནས་ཨ་མི་རི་ཀ་དེ་ཡུཀ་རེན་གྱི་རྒྱབ་རྩ་འདྲ་བོ་ཆགས་བསྡད་ཡོད་རེད། ད་ད་ལོ་འདུག་བྱས་ནས་མི་ཡོང་འོང་དུས་སྐབས་ལ་ཨ་མི་རི་ཀ་གིས་རྒྱབ་རྩ་ཞེ་དྲག་མི་བཟོ་དུས་ད་ཡུཀ་རེན་སྲིད་འཛིན་ཨ་ཧྥེ་རི་ཀའི་གླིང་ལ་ཕེབས་ཤག་ཨ་ཧྥེ་རི་ཀ་གླིང་། མི་ནག་གི་གླིང་ལ། མི་ནག་གི་གླིང་ལ་ཁ་སང་སོང་ནས་ཨ་ནི་དེ་རིང་ཚེས་པ་24ཉིན་པའི་དེ་རིང་གི་གནས་ཚུལ་རེད་ད། དེ་རིང་ཁོ་རང་ག་རེ་བཤད་ཡོད་ཟེར་ན་དེ་རིང་ཁོ་རང་གིས་ཁ་སང་ཁོ་མི་ནག་གི་གླིང་ག་ལ་ཕྱིན་པ་རེད། འོ་ཡ། དེ་ནས་དེ་རིང་ལམ་སང་མགྱོགས་མྱུར་དུ་མི་ནག་གི་གླིང་ག་ནས་མི་ནག་གི་ལྷོ་ཧྥེ་རྒྱལ་ཁབ་ཟེར་ཡ་གི་ད་རྒྱལ་ཁབ་ཆེ་ཤོས་ཀྱི་མི་ནག་རྒྱལ་ཁབ་ཅིག་རེད་འདུག་བ། དེ་ནང་འཚམས་འདྲི་བྱས་ནས་ཨ་ནི་དེའི་ཚང་ལ་ཅིག་ག་རེ་ཟེར་ན་ད་ཡུཀ་རེན་ལ་གྲོགས་པོ་མང་རུ་བཏང་ཡ། ལྷག་པར་དུ་ཨ་ཧྥེ་རི་ཁ་གླིང་གི་རྒྱལ་ཁབ་ཐམས་ཅད་ཀྱིས་ཡུཀ་རེན་ལ་ཅིག་རོགས་པ་བཟོ་གི་འདུག་དང་མི་འདུག་གྲོགས་པོ་བཟོ་གི་འདུག་དང་མི་འདུག་དེ་འདྲའི་ཤུགས་རྒྱག་ཡ་ལ་སྤྱིར་བཏང་གལ་ཆེན་པོ་ཞིག་དོན་དག་ལ་སོང་བ་ཡིན་པ་རེད། ཡིན་ན་ཡང་ད་ད་ནང་ཞོགས་པ་ནས་བྱས་ནས་ཨ་ནི་ཨུ་རུ་སུ་གིས་ད་ཡུཀ་རེན་ལ་དཔེ་གཏོར་རྒོལ་ཚབས་ཆེན་པོ་བཏང་བཞིན་འདུག་ད་གཏོར་རྒོལ་བཏང་ཡ་དེ་ཕྱོགས་གཅིག་ནས་འདི་འདྲ་རེད། ད་ཁ་སང་ཡུཀ་རེན་གྱིས་ཨུ་རུ་སུ་ལ་ཕར་གཏོར་རྒོལ་བཏང་བ་ཡིན་ས་རེད། ཨུ་རུ་སུ་གི་རྒྱལ་ས་གི་ག་རེ་ཟེར་ན་མཚོན་ཆ་བཞག་ས་དེ་འདྲའི་མཚོན་ཆ་གི་མཛོད་ཁང་ཆེན་པོ་ཞེ་དྲག་ཅིག་མེ་ལ་ཤོར་ཤག་ཁ་སང་། མེ་ལ་ཅིག་ཤོར་ཡོང་དུས་ཨུ་རུ་སུ་ཁོ་ཚོ་གིས་ག་རེ་བཤད་འདུག་ཟེར་བ་ཡིན་ན། ང་ཚོའི་མཚོན་ཆ་བཞག་ས་གི་མཛོད་ཁང་ཅིག་ལ་ཡང་མེ་སྐྱོན་ཏོག་ཙམ་ཅིག་ཤོར་སོང་ཟེར། དེ་ནས་མེ་སྐྱོན་ཅིག་ཤོར་ཡོང་དུས་ཨ་ནི་འབར་རྫས་ཡོད་རེད་བ། མདེལ་རྫས། མདེའུ་དང་མདའ་དང་མདེའུ་དེ་འདྲས་མང་པོ་ཅིག་འབར་སོང་ཟེར། དེ་གི་དབང་གིས་ཉེ་འཁོར་གྱི་ཁྱིམ་ཚང་ཁ་ཤས་གནས་སྤར་དགོས་ཁེལ་སོང་དེ་འདྲས་ཅིག་ལབ་བཞག་འདུག་ཡིན་ན་ལས་དྲ་ཐོག་ནང་ནས་ཨ་ནི་མི་ཚོས་ཀྱི་འདུག་སེ་བལྟ་ཡོང་དུས་ད་དཔེ་མ་སྲིད་པའི་དེ་དཔེ་དུ་བ་ཆེན་པོ། ཕར་དུ་བ་དཔེ་ཁམ་ནག་ལྷོག་ལྷོག་བྱས་ནས་གནམ་ས་འདྲེད་འགྲོ་བ་ལྟ་བུའི་དེ་འདྲས་ཀྱི་དུ་བ་མང་པོ་འཕྱུར་ནས་ཨུ་རུ་སུ་གི་ཨ་ནི་མཚོན་ཆ་བཞག་སའི་གི་མཛོད་ཁང་ཡུཀ་རེན་གྱིས་ད་གཏོར་བརླག་བཏང་ས་ཡིན་བཏང་བ་ཡིན་ས་རེད། ཡུཀ་རེན་གྱིས་བཏང་བ་རེད་ཟེར་ཡ་ཅིག་ཞིབ་ཚགས་པོ་ད་བཤད་མི་འདུག་ཨོ་དེ་འདྲས་ཀྱི་ནི་མཛོད་ཁང་ཁ་ཤས་མེ་ལ་ཤོར་འདུག་ཟེར་གི་འདུག་ཨུ་རུ་སུ་གི་མཚོན་ཆ་མང་པོ་ཅིག་མེ་ལ་ཤོར་འདུག་ཟེར་གི་འདུག་ད་དེ་ལ་སོགས་པ་ཡུཀ་རེན་གྱིས་ཕར་ལ་ཏོག་ཙམ་ཨུ་རུ་སུ་ལ་བཟོས་ཡོད་ས་རེད། ད་དེ་འདྲས་ཅིག་བཟོས་ཡོད་འདུག་ད་ད་ནང་ཞོགས་པ་དེ་ལ་ཡུཀ་རེན་གྱི་རྒྱལ་ས་ལ་ད་ཨུ་རུ་སུ་གིས་ད་གཏོར་རྒོལ་ཚབས་ཆེན་པོ་བཏང་འདུག་ཟེར། ཨོ་ཡ། ཡུཀ་རེན་གྱི་རྒྱལ་ས་ལ་ཨུ་རུ་སུ་གིས་གཏོར་རྒོལ་བཏང་ཡོད་འདུག་ད་ནང་མ་མཐའ་ཡང་མི་དགུ་ཐམ་པ་བསད་འདུག་ཟེར། མི་དགུ་ཏག་ཏག་བསད་ཤག་ལམ་སང་། ཨ་ནི་མི་90ནང་གཅིག་རྨས་སྐྱོན་བཟོས་བཞག་འདུག་ཟེར། དེ་འདྲ་ཡིན་ཙང་ཡུཀ་རེན་སྲིད་འཛིན་ཁ་སང་ཨ་ནི་ག་རེ་ཟེར་ན། ལྷོ་ཧྥེ་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ཨ་ཧྥེ་རི་ཁའི་གླིང་ལ་འཚམས་འདྲི་འགྲོ་བསྡད་ཡོད་རེད་དེ། ལམ་སང་འཚམས་འདྲི་བསྐྱུར་ནས་འོ་ད་ཚུར་ནང་ལ་ཡོང་ནས་ད་ང་ཚོ་རྒྱལ་ཁབ་ཀྱི་ནང་ལ་དཀའ་ལས་འདི་འདྲ་ཞིག་སྤྲད་བསྡད་ཀྱི་འདུག་དེ་ནི་དེ་འདྲ་ཡིན་ཙང་ད་ནང་ཞོགས་པ་ནས་བྱས་ནས་ནི་ཚུར་སླེབས་བཞག་འདུག་འོ་དེ་འདྲས་ཅིག་རེད་ཤག་ད་ཁ་སང་ཚེས་པ་23གྱི་མཚན་མོ་དང་ད་ནང་ཚེས་པ་24གྱི་ཞོགས་པ་དེ་ལ་ཨ་ནི་ཨུ་རུ་སུ་གིས་ཡུཀ་རེན་གྱི་ས་ཆ་ལ་གཞི་རྒྱ་ཆེན་པོའི་ཐོག་ནས་འཕུར་མདའ་དང་མི་མེད་གནམ་གྲུ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་གཏོར་རྒོལ་ཚབས་ཆེན་པོ་བཟོས་ཡོད་པ་མ་ཚད་པར་གྱི་ཡུཀ་རེན་གྱི་ཁར་ཁི་ཧྥུ་ཟེར་ཡག་གི་ས་ཆ་དེ་དང་ཡུཀ་རེན་གྱི་རྒྱལ་ཁབ་ཀྱི་རྒྱལ་ས་ཁེ་ཝི་ཟེར་ས་དེ་ནང་ལ་ཨ་ནི་ཚབས་ཆེ་ཤོས་ཀྱི་གཏོར་རྒོལ་བཏང་བཞིན་འདུག་ཡུཀ་རེན་གྱི་མཁའ་ཟོན་མ་ལག་མང་པོ་ཅིག་གིས་ཨ་ནི་ཕར་བེད་སྤྱོད་བཏང་ནས་ཅིག་བཀག་འགོག་འདྲ་བཟོ་ཨེ་ཐུབ་མི་ཐུབ་དེ་འདྲ་བལྟས་ཡོད་ས་རེད། ཡིན་ན་ཡང་ད་དུང་ མ་ཐོབ་བྱས་ནས་ད་མི་ལ་ཤི་རྨས་ཀྱི་དོན་དག་ཅིག་བཟོས་བཞག་འདུག་མ་ཚད་པའི་གི་ཡུཀ་རེན་གྱི་ཨ་ནི་ཧར་ཁུ་ཝུ་ཟེར་ཡ་འདྲ་སུ་མེ་ཟེར་ཡ་གི་ད་དེ་འདྲའི་ས་ཆ་ཀྲ་པོ་ལོ་རི་ཟེར་ཡ་ད་དེ་འདྲའི་ས་ཆ་མང་པོ་ཅིག་ལ་ཨ་ནི་ཨུ་རུ་སུ་གིས་གཏོར་རྒོལ་ཚབས་ཆེན་པོ་བཏང་བཞག་འདུག་ད་དེ་འདྲ་ཅིག་རེད་ཤག་དེ་རིང་ཚེས་པ་24་དེ་ལ་ཡང་ཡུཀ་རེན་སྲིད་འཛིན་དང་ལྷོ་ཧྥེ་གི་སྲིད་འཛིན་གཉིས་ཨ་ནི་ཚོགས་འདུ་ཅིག་ཚོགས་རྗེས་སྒོ་རྒྱག་པའི་གི་ཚོགས་འདུ་ཅིག་གསར་འགོད་པ་དེ་ཚོ་ལ་ཧ་མ་གོ་བའི་གི་དེ་འདྲའི་ཚོགས་འདུ་གལ་ཆེན་པོ་ཅིག་ཚོགས་ཡོད་ཟེར་གི་འདུག་འོ་ཡ་ད་འདི་ཁོ་རང་གཉིས་རྒྱལ་ཁབ་ཀྱི་ཐོག་མའི་གི་ད་འཚམས་འདྲི་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་ཟེར་གི་འདུག་ཨ་ནི་ད་ལྷོ་ཨ་ཧྥེ་རི་ཁའི་གི་རྒྱལ་ཁབ་ནང་ལོགས་ནས་ལྷོ་ཧྥེ་ཟེར་ཡ་དེ་ཏོག་ཙམ་རྒྱལ་ཁབ་ཆེ་ཤོས་དེ་དེ་འདྲ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་རེད། ད་ཨུ་རུ་སུ་གིས་དེ་རིང་ག་རེ་བཤད་འདུག་ཟེར་བ་ཡིན་ན། དེ་རིང་ཁོ་རང་ཚོས་ཀྱི་ཡུཀ་རེན་གྱི་ཤར་ཕྱོགས་དོ་ཉེ་ཚི་ཁི་ཟེར་ཡ་གི་ས་ཆ་དེ་ནས་ཨ་ནི་ག་རེ་ཟེར་ན་བོ་གི་ཏན་ནོ་ཁ་བོ་གི་ཏན་ནོ་ཧྥུ་ཁ་ཟེར་ཡ་གི་དེ་འདྲའི་གི་ད་མང་ཚོགས་བསྡད་སའི་གི་ས་ཆ་དུམ་བུ་གཅིག་དེ་རིང་ཡུཀ་རེན་ལག་ནས་ཁོང་ཚོས་ཚུར་བླངས་བཞག་ཡོད། ད་དེ་དཔེ་མ་སྲིད་པའི་གལ་ཆེན་པོའི་གི་ས་གནས་ཅིག་ཡིན། ད་དེ་འདྲ་ཅིག་ཨུ་རུ་སུ་གིས་དེ་འདྲ་ཅིག་བཤད་བཞག་མདོར་ན་དེ་རིང་ཨུ་རུ་སུ་ཁོང་ཚོས་གི་ད་གྲུབ་འབྲས་ཡག་པོ་ཐོབ་ཡོད། དེ་འདྲ་ཞིག་གི་འདུག་ཡ། ལྷན་རྒྱས་རྣམ་པ་ཚོ། ད་དེ་ནས་ད་དུས་ཚོད་ཀྱི་འདང་གི་འདུག་དམ། ད་གསར་འགྱུར་གཉིས་ཡོད། གསར་འགྱུར་གཉིས། གསར་འགྱུར་གཉིས་ཡོད། གསར་འགྱུར་གཉིས་ཡོད། གསར་འགྱུར་གཉིས་དེ་མ་བཤད་པའི་གོང་དུ་བ་ལ་ཡ།